ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་ད་ཅི་ཞོགས་ཀས་ནས་བི་ཌིའོ་བཟོས་ཡིན་ར། ཨ་ནི་ཁ་ས་དེ་བི་ཌིའོ་བཟོས་ཤག་དེ་རིང་ང་བི་ཌིའོ་གཉིས་བཟོས་ཡིན་ར། གཅིག་ངེད་ཀྱི་ད་ལྟ་ངེད་ཀྱི་ཕེ་སི་ང་ལ་དེ་བུ་མོ་གཅིག་གིས་ང་ལ་སབ་སི་ཀ་རའི་བར་གཅིག་གིས་ང་ལ་དེ་ཁ་ས་གདོང་པ་ཤབ་ད་ཐའི་ག་ཅིག་དེ་ཀི་རིམ་དེ་ག་ཅིག་ཌེ་ལི་རུ་ཊིན་ང་ལ་ཕེ་སི་ཀི་རིམ་རུ་ཊིན་དེ་བཟོ་རོགས་བྱེད་ལབ་སོང་། ཨ་ནི་འོ་དེ་ངས་ཞོགས་ཀས་ཅིག་བཟོས་བཞག་ཡོད། ཨ་ནི་དེ་རྗེས་ནས་ང་བི་ཌིའོ་གཉིས་པ་དེ་ད་ལྟ་མཚམས་མ་བཞག་སྔོན་ལ། མཚམས་མ་བཞག་སྔོན་ལ། བི་ཌིའོ་དེ་རིང་ང་བཟོས་བཞག་ཡོད་ར། ང་ཞོགས་ཀས་ནས་ཕྱིན་ནས་བྱས་ནང་ལ་གཙང་མ་བཟོ་རྒྱུ་ཁ་ལག་བཟོས། ཨ་ནི་དེ་ནས་ང་སོ་ཧོ་ལ་འགྲོ། ཨ་ནི་སོ་ཧོ་ནས་ཚུར་སླེབས་ནས་ཨ་ནི་ང་བི་ཌིའོ་བཟོས་ར་མ་སོང་ར། ཨ་ནི་འོ་དེ་བྱས་ནས་ད་ངས་བི་ཌིའོ་གཞན་པ་དེ་ཁ་ལག་བཟོ་རྒྱུ་དང་ཚང་མ་དེ་བྱེད་རྒྱུ་བར་དུ་ཁ་ཁ་ཅིག་བཞག་ཨ་ནི་ང་ད་ལྟ་སོ་ཧོ་ལ་འགྲོ་ནས་སོ་ཧོ་ལ་ངས་ག་རེ་ག་རེ་ཉོས་བཞག་འོ་དེ་ང་ཁྱོད་ཚོ་ལ་ཨན་བོག་སིང་ཅིག་བྱེད་དགོས་བསམ་སོང་ར། ཨ་ནི་ངས་ཀྱི་དགོངས་དག་ངས་ཀྱི་ཨན་བོག་སིང་དེ་བི་ཌིའོ་དེ་ཁ་ཁ་བཞག་དགོས་བསམ་སོང་ར། ད་ལྟ་ང་དེ་རིང་ཉི་མ་གཅིག་ལ་ངས་བི་ཌིའོ་གསུམ་བཟོས་ཡོད་ར། གསུམ་དེ་བྱུང་ན་གཅིག་ཨན་བོག་སིང་དེ་དེ་རིང་བླུག་ཡང་མིན་ན་ཨན་བོག་སིང་སང་ཉིན་བླུག་ར། གཅིག་དེ་དེ་རིང་བླུག་བཞག་དགོས་བསམ་སོང་ར། ཨ་ནི་འོ་འདྲ་རེད། ད་ད་ལྟ་ང་ཁ་ས་དེ་རོགས་པ་རྩ་ལ་འགྲོ་ནས་དེ་ང་ཚོ་རོགས་པ་ཨ་བུ་རྩ་ལ། Tibetan Tibet Beauty Salon ག་ཅེ་ཨ་ཅག་ཨ་བུ་ཡོད་ཚང་མ་ཚང་མ་ངོ་ཤེས་དགོས་ར། འོ་འདི་ས་འབྲུག་མོ་ཁ་ས་ན་དུ་བ་ང་ཚོ་ཐུག་ག་འགྲོ་ཡིན་པ། ནང་ལ་ཁ་ལག་བཟོས་བྱས་ཁྱེར་འགྲོ་ཐུག་ག་འགྲོ་ཡིན། ཨ་ནི་ད་ལྟ་ནང་ལ་སླེབས་ཚར་སོང་། སླེབས་ནས་སྐར་མ་15་20་ཞིག་འགྲོ་སོང་ར། ཨ་ནི་ངས་ཀྱི་ད་རིང་ཅ་ལག་ག་རེ་ག་རེ་ཉོས་ཡོད་མེད་ཨན་བོག་སིང་ཅིག་བྱེད་བཞག་དགོས་བསམ་སོང་ར། ཨ་ནི་འོ་དེ་རེད། ད་ངས་ཨན་བོག་སིང་ངས་ཀྱི་ག་རེ་བྱས་ན་ད་ཨན་བོག་སིང་དེ་རིང་ང་མང་པོ་ཡོད་ར། མང་པོ་ཅིག་བྱེད་དགོས་ཡོད་ར། ད་ངས་ཅ་ལག་དེ་ཅ་ལག་མང་པོ་ཉོས་ཡོད་ར། ཡང་འདི་ཚང་མ་ང་རང་ཆེད་དུ་མ་རེད་ད། ཨ་ནི་ཁ་ཤས་དེ་ཁ་ས་དེ་མི་ལ་སྤྲད་དེ་འདྲ་རེད། རྔན་པ་སྤྲད་དེ་འདྲ་རེད། འོ་འདྲ་རེད། ང་རང་ཁ་ཤས་ཡོད་ར། ང་རང་ཅ་ལག་སྣ་ཁ་གཉིས་གསུམ་ཅིག་ཡོད་ར། གཞན་པ་ཚང་མ་ཅིག་མི་ག་ཚོད་རེད། ཨ་ནི་ད་དང་པོ་དེ་ལ་ངས་ག་རེ་སྟོན་ལབ་ན། བར་གིན་སི་ཊོག་བར་གིན་སི་ཊོག་ཅིག་ཉོས་ཡིན་པ། བར་གིན་སི་ཊོག་དེ་ངས་བར་གིན་སི་ཊོག་དེ་ངས་ག་འདྲས་ཉོས་ཡིན་ལབ་ན། བར་གིན་སི་ཊོག་དེ་ངས་ག་འདྲས་ཉོས་ཡིན་ལབ་ན། དེ་ཐག་པ་ཡོད་ཅེས་བྱ། མཐོང་དང་ཐག་པ་ཡོད་ཅེས་འདུག་ཨ་དེ། ཐག་པ་ཡོད་ཅེས་ཉོས་ཡིན་པ་ག་ཅི་ལབ་ན། ཐག་པ་ཡོད་ཅེས་དེ། དེ་ཐག་པ་ཡོད་ཅེས་དེ། ད། ངས་ཀྱི་ཐག་པ་ཡོད་ཅེས་དེ་ཉོས་ཡོད་ར། ང་རང་རྐང་པ། རྐང་པ་སའི་ཛི་36་ར་36། ཨ་ནི་ཀ་ལར་འདི་ཉོས་ཡིན་ཏེ། བྷ་རའུན་ཀ་ལར་བྱས་ཨ་ནི་ཐག་པ་ཡོད་ཅེས་རེད། བར་གིན་སི་ཊོག་དོ། འོ་འདི་གཅིག་ཉོས་ཡིན། ཨ་ནི་འདི་གཅིག་བྱས། ཨ་ནི་འདི་ལ་སྒོར་མོ་165་རེད་མ་རེད། འདི་ལ་དངོས་གནས་བྱས་ན་སྒོར་མོ་འདི་རེད་ཤག 164། ཨ་ནི་64་བྱས། ཨ་ནི་སྒོར་མོ་ཊེག་སི་དང་ཚང་མ་བསྡོམས་ནས་ཊོ་ཊལ་སྒོར་མོ་179། ཊེག་སི་དང་ཚང་མ་བསྡོམས་ནས་སྒོར་མོ་100 དང་ཊེག་སི་སྒོར་མོ་14་དང་ཙ་ཙ་འདྲ་བོ་བརྒྱབ་ཤག་ར། ཨ་ནི་དེ་བ་ད་སེལ་ཊེག་སི་དང་སི་ཊེ་ཊི་ཊེག་སི། སི་ཊེ་ཊི་ཊེག་སི་སྒོར་མོ་6་དང་པེ་ཤ་6་6་བརྒྱབ། ཊོ་ཊལ་ཡར་མར་བྱས་ནས་ཅ་པལ་དེ་ལ་སྒོར་མོ་179་རེད་ཤག་ར། 179་བྱས། འདི་བྱས། ད་དེ་ལ་ཡང་ཅ་པལ་ཡང་འཇོག་འཇོག་ས་ལ་འགྲོ་སྲོལ་ལ་གང་འདུག་མ་སོང་། ཨ་ནི་འདི་ཡང་གཞན་པ་ཅིག་ཉོས་ཡོད་ར། ད་ལྟ་འདི་སྟོན་རྒྱུ་ང་རང་ག་ཅིག་རེད། ཨ་ནི། ད་འདི་ཚོ། ད་འདི། འདི་ཡང་བར་གིན་སི་ཊོག་ཁོ་རང་ག་ཅིག་ཅ་པལ་ཨེ་འདྲ་གོན་ཡ་ཡོད་རེད་དེ། ཨེ་འདྲ་ཡོད། ཨེ་འདྲ་གོན་ཡ་ཡོད། ད་འདི་ང་རང་ཆེད་དུ་མ་རེད་ད། འདི་མི་གིས་ཉོ་ཡ་མངགས། མི་གིས་ཉོ་ཡ་མངགས་སོང་། ཨ་ནི་འོ་འདི་ཆེད་དུ་རེད། ཉོ་ཡ་མངགས་སོང་། ཨ་ནི་ཉོ་རོགས་བྱེད་ལབ་སོང་། ད་ལྟ་ཅ་ལག་དེ་ན་མང་པོ་ཡོད་རེད། དེ་ན། ཅ་ལག་སྣ་ཁ་གསུམ་བཟོ་བ་ཅིག་ངས་ག་ཅིག་རེད། ཨ་ནི་གཞན་པ་དེ་ཚོ་ཚང་མ་ང་མི་གིས་མངགས་རྒྱུ་རེད་ར། ཨ་ནི་འོ་འདི་རེད། གཅིག་འདི་བར་གིན་སི་ཊོག་འདི་རེད་ར། ཨ་ནི། དེ་ལ་བར་གིན་སི་ཊོག་གཉིས་ཉོས་ཡོད་ར། མི་གིས་ཉོ་རོགས་བྱེད་ལབ་ར། འདི་ཨེ་འདྲ་རེད་ད། ཀོ་བ་ག་ཅིག་ལེ་དར་བྱས། ལེ་དར་བྱས་ལག་ལ་དེ་བྱས་ཨ་ནི་ཨེ་འདྲས་གོན་ཡོད་རྒྱུ་ར། རྐང་པ་པི་ཆོག་ཆོག་གོན་ཆོག་ཆོག་ཨ་ནི་འདི་ལ་ག་ཚོད་རེད་ཤག་ལབ་ན། བོ་སི་ཊོན་ལབ་མཁན་ཅིག་འདུག་ར། འོ་འདི་ལ་ག་ཚོད་རེད་ཤག་ལབ་ན། 155་རེད་ཤག་ར། གཅིག་ལ་164། གཅིག་ལ་155། ཊོ་ཊལ་སྒོར་མོ་348་འགྲོ་ས། དེ་ལ་གཅིག་ཡོད་རེད། དེ་ལ་གཅིག་ཡོད་ར། 348་འགྲོ་ར། དེ་དང་། དེ་ཚོ་གཉིས་ལ་འདི་ཡང་འདི་རེད། འདི་ཡང་འདི་ཡ། མཐུག་པོ་བྱས་པ་འདི། བར་ཀིན་སི་ཊོག་དང་ད་ལྟ་པོ་པི་ལོ་རེད་ག་པོ་ལི་ཡོ་ལ་ཞིག་ཏོ། འོ་འདི་ག་རེ་བ་རེད། ཀོ་ལེ་བོ་རེ་ཤན་རེད་ལབ་ད། ཀོ་ལེ་བོ་རེ་ཤན་བྱས་ནས་བཟོས་རྒྱུ་ཞིག་ཏོ། དེ་ཏོ། འོ་འདི་རེད་དེ། འདི་དང་འདི་ཚོ་གཉིས་བསྡོམས་ནས་སྒོར་མོ་300། ག་ཅི་ན་འདི་ལ་གོང་ཆེ་འདུག་འདི་ལ་སྒོར་མོ་164་རེད་ཤག་ཨ་ནི་གཅིག་འདི་ལ་བརྒྱ་དང་འདི་ལ་བ་འདི་ལ་155། འདི་ལ་164། ཨ་ནི་ཊེག་སི་དང་ཚང་མ་ཡར་མར་བསྡོམས་ནས་སྒོར་མོ་348་འགྲོ་ཤག་ར། 348་བྱས། དེ་ཚོ་ཨེ་འདྲའི་བྱས། དེ་ཚོ་ཡང་ངས་ག་མི་གི་ཉོ་རོགས་བྱེད་ལ་རེད་པ། འདི་སྤྲད་རེད། ཨ་ནི། འདི་བྱས་འདི་ཆ་ཚང་། ཨ་ནི་གསུམ་པ་འདི་ལ། ཅ་ལག་མང་པོ་ཡོད་དེ་དེ་སོ། ཨ་ནི་འདི་ཀེ་ན་ཌ་གུ་སི་རེད་ར། ཀེ་ན་ཌ་གུ་སི་ག་ཅིག་ཇ་ཀེཊ་གཅིག་དང་ཨ་ནི་ཞྭ་མོ། ཇ་ཀེཊ་གཅིག་དང་ཞྭ་མོ་གསུམ་ཡོད་ར། ཀེ་ན་ཌ་གུ་སི་ག་ཅིག་ད་དང་པོ་ནས་ཇ་ཀེཊ་དེ་སྟོན་དགོས་ར། ཨ་ནི་བློ་བཟང་། ངས་ག་ཅིག་དེ་བེག་དེ་ཁྱེར་སོང་། ག་འདྲ་དེ། ལུའི་བི་ཊོན་ག་ཅིག་ད་ལྟ་ང་ཁྱེར་རྒྱུ་ཞིག་འདུག་ཨ། གང་དུ། ཕ་ཆོས་གེ་སི་རུམ་ལ་རྐུབ་བཀྱག་སྒང་ལ་ཡོད། འོ་དེ་ཁྱེར་སོང་། འདི་ནང་ལ་ངས་མིག་ཤེལ་ཡོད། མིག་ཤེལ་ངས་ཡིན་པས། མིག་ཤེལ་ང་རང་སང་གི་མིག་ཤེལ་དེ། ཨ་ལེ། ཁ་ལོ། མིག་ཤེལ་དེ་མ་གོན་ན་ང་དེ་མིག་དེ་མཐོང་མི་འདུག་ཨ་ལེ་ཨ་ལེ། མིག་ཤེལ། གཅིག་ཉོ་ཡ། ད་ག་རེ་མིག་ཤེལ་དེ། ཡ། ཁ་ཅིག་ཟེར། མིག་ཤེལ་ཅག་སེ་ང་འདུག་ས་མ་ཕིས། མིག་ཤེལ་མ་གོན་ན་མཐོང་མི་འདུག་ཨ་ནི། ཙི་བ་ཙི་བ་ཙི་རྒྱ། དང་པོ་ངས་ཀྱི་ཇ་ཀེཊ་སྟོན་དགོས་ར། ཇ་ཀེཊ་གཅིག་ཉོས་ར། ཇ་ཀེཊ་དེ་ལ་སྒོར་མོ་1125་རེད་ཤག་ར། ཇ་ཀེཊ་དེ་ལ། ཇ་ཀེཊ་དེ་ལ་ཝན་སའི་ཛི། དེ་མ་རེད། ཨ་ལེ། འདི་འདི་རེད། ཇ་ཀེཊ་ལ་1125་རེད་ཤག་ད་ངས་རྗེས་ནས་སྐད་བཤད་དགོས་ར། འདི་འདི་རེད་ཤག་ཞྭ་མོ་གསུམ་ཉོས་ར་ངས་ཀྱི། ཞྭ་མོ་གསུམ་ནང་ནས་ཞྭ་མོ་གཅིག་ལ་195་རེད་ཤག་ར། ཞྭ་མོ་གསུམ་ཉོས་ར། ཨ་ངས་ཞྭ་མོ་གསུམ་འདི་སྟོན་གོ། ཀེ་ན་ཌ་གུ་སི་ག་ཅིག་འདི། ཞྭ་མོ་གཉིས་གྷི་རེ་བྱས། ཀེ་ན་ཌ་གུ་སི་ག་ཅིག་ཞྭ་མོ་གཉིས་གྷི་རེ་བྱས། ཨ་ནི་གཅིག་ལ་ག་ཚོད་རེད་ཤག་ལབ་ན་195། ཀེ་ན་ཌ་གུ་སི་ག་ཅིག་ར། ནས་འདི་ད། ཞྭ་མོ་གཅིག་ལ་195། 195་གཉིས་ཆགས་སོང་། ཨ་ནི་འདི་ཀ་ལར་དེ་ནེ་བི་བུ་ལུ། དེ། ཞྭ་མོ་གསུམ། ཞྭ་མོ་གཅིག་ཞྭ་མོ་གཉིས། ཞྭ་མོ་གསུམ་འདུག་ཞྭ་མོ་གསུམ་ནང་ནས་ཞྭ་མོ་གཅིག་ངའི་ག་ཅིག་རེད། གཉིས་དེ། ཉོ་ཡ་ང་ཟ་མི་གི་འོ་འདི་ག་ཅིག་རེད། ཞྭ་མོ་གཉིས་དེ་བྱས་ར། ཨ་ནི། ཞྭ་མོ་གཉིས། 195། 195་གསུམ་ཊོ་ཊལ་བྱས་ན་ག་ཚོད་འགྲོ་ཟེར་ལབ་ན། འདི་མ་རེད། གོ་ཤ་སི་འདི་རེད། 195་གསུམ་བྱས་ར་ཊེག་སི་དང་ཚང་མ་བསྡོམས་ནས་སྒོར་མོ་650། ཊེག་སི་དང་ཚང་མ་195་རེད་ར། ཞྭ་མོ་གཅིག་ལ། དེ་ཞྭ་མོ་གཅིག་ལ་195། ཨ་ནི་ཊེག་སི་དང་ཚང་མ་བསྡོམས་ནི་ཞྭ་མོ་གསུམ་ལ་650། ཞྭ་མོ་གསུམ་ལ་650། ཊེག་སི་དང་ཚང་མ་བསྡོམས་ནི་རེད་ད། འོ་འདི་གཅིག་བྱས། འདི་ང་རང་ག་ཅིག་རེད། འདི་ང་ག་ཅིག་ར། ཀ་ལར་འདི་ང་ལ་ནག་པོ་ཅིག་ཡོད། ཉི་མ་ནག་པོ་དེ། འདི་ཏོག་ཙམ་ཌརྐ་གྷི་རེ་འདྲ་པོ་རེད། འོ་འདི་གཅིག་བྱས། ཨ་ནི་གསུམ་པ་དེ་ལ། འདི་ཇ་ཀེཊ་འདི་ག་ཅིག་བིལ་རེད། ཨ་ནི་ཇ་ཀེཊ་འདི་ལ་ག་ཚོད་རེད་ལབ་ན། ཇ་ཀེཊ་འདི་ལ་སྒོར་མོ་1125་རེད་ར། ཇ་ཀེཊ་ཁོ་རང་གོང་ཚད། ཨ་ནི་ཊེག་སི་དང་ཚང་མ་བསྡོམས་ནས་1224་དང་པེ་ཤ་85། ཊེག་སི་བསྡོམས་ནས་རེད་ད། 1224་དང་པེ་ཤ་85། དངོས་གནས་བྱས་ན་ཇ་ཀེཊ་ལ་1125་རེད། ཊེག་སི་ཚང་མ་བསྡོམས་ནས་1224། འདི་ག་ཅིག་བིལ་འདི་རེད། ཀེ་ན་ར་གུ་སི་ག་ཅིག་ར། བིལ་འདི་རེད། ཨ་ནི་ངས་ཇ་ཀེཊ་དེ་སྟོན་དགོས་ར། ཨའི་ཇ་ཀེཊ། ཇ་ཀེཊ་འདི་ན་ཡོད་རེད། ཁོ་ཚོ་གི་དཔེ་ངན་པ་ཞེ་པོ་ཅིག་རེད་འདུག་ཀེ་ན་ར་གུ་སི་ག་ཅིག་ཡ། དེ་ཁོ་ཚོ་ག་འདྲ་ཡག་པོ་བཟོས་ཤག་ད་པེ་ཀིང་བླུགས་ས་དོ། ཝ་ནི་པེ་ཡིན་ཚོད། དེ་འདྲ་བྱས་ནས་ཧེང་གར་དེ་དེ་ནས་མར་བླུགས་ཤག་ཇ་ཀེཊ་དེ་ཀེ་ན་ར་གུ་སི་ཇ་ཀེཊ། འདི་ཨེ་འདྲ་བྱས། ཞྭ་མོ་ཡོད་ཅོག་བྱས། ཨ་ནི་འདི་ནི་སྦོག་སྦོག་བྱས། ཨ་ནི་འདི་ག་འདྲ་ཡོད་ལབ་ན། འདི་འདིར་ཟུར་ལ་ཁ་ཕྱེ་ཡོད་རྒྱུ། གལ་སྲིད་ཁྱོད་རང་ཚོ་ཏིས་རྒྱགས་པ་དང་ཨེ་འདྲ་ཡོད་ན། ཨ་ནི་གོམ་པ་རྒྱག་ཡ་དང་འདི་འདྲ་དཀའ་ལས་འདུག་ཨ་ནི་འདི་ཚད་འདི་སའིཌ་ནས་ཕྱེ་ཡ་ཡོད་རེད། སྙིང་ག་ལ་སའིཌ་ནས་ཕྱེ་ཡ་ཡོད་རེད། འདི་འདུག་སའིཌ་ནས་ཕྱེ་ཡ་ཡོད་རེད། ཀེ་ན་ར་གུ་སི། དེ་ནང་ལོགས་ལ་འདི་ཀེ་ན་ར་གུ་སི་དང་། དེ་བྱས་ནས། དེ་འདྲ་བྱས་ནས་གྱོན། ཨ་ནི་ཚད་རྒྱག་གི་རེད་བ། ཨ་ནི་འདི་ཕྱེ་ཡོད་རེད། གལ་སྲིད་ཁྱོད་རང་ཚོ་བེད་ཁོ་རང་མ་ཕྱེ་ན་འགྲིག་གི་རེད། ཕྱེད་ཀ་ཞིག་ཕྱེ། ཨ་ནི་ཡར་མར་ཨེ་འདྲ་གོམ་པ་རྒྱག་དུས་ཙམ་པ་ལས་སླ་པོ་འདུག་དེ་འདུག་དེ་འདུག་འོ་དེ་འདྲ། ཀེ་ན་ར་གུ་སི། 1125་རེད། ཇ་ཀེཊ་ཁོ་རང་འདི་ལ་1125་བྱས། ཞྭ་མོ་ཨེ་འདྲས་གྱོན་འདུག 1125་རེད། ཨ་ནི་འདི་དོ། ཚེར་འདི་འདྲ་ཕྱེ་ཡ་ཅིག་བྱས། ཚེར་ཕྱེ་ཡ་ཅིག་དོ། ཚ་པོ་ཨེ། འདི་ག་ལ་འདི་དོ་ག་ལ་བ་རེད། དཔེ། ད་ལྟ་ང་ལ་ཀེ་ན་ར་གུ་སི་གཉིས་ཡོད་ར། གཞན་པ་འདི་དེ་པར་ཀ་འདི་ད་ཡོད་འདིར་བཞག་ག་ལ་བ་རེད་དཔེ། ག་ལ་བ་རེད། དྲོ་པོ་འདི་འདུག་ར། ཡིན་ནའི་དཔེ་ལྗིད་པོ་རེད་བཞག་གི། ཨ་ནི་གཞན་པ་གཅིག་ཡོད་རེད། ཡང་དེ་སྟབས་འདྲ་ཞིག་ཡོད་རེད། ནི་པར་ཀ་མ་རེད། འདི་ག་ས། འདི་རེད། པ་ཕར་ར་ཡོད། ཡིན་ན་པ་ཕར་འདི་མང་ཡོད་རེད། ཕ་གི་པ་ཕར་འདི་དེ་ཞེ་དྲག་ཡོད་མ་རེད། པ་ཕར་སྟབས་འདྲ་ར་ཞིག་ཡོད་རེད། འདི་ཡང་འདི་ཡག་པོ་འདུག་འགྲོ་འདུག་ཁོ་འདུག་འདི་འདུག་འདི་ཇེ་ཀེ་འདི་གཅིག་ཉོས་རེད། འདི་ཇེ་ཀེ་འདི་ལ་དགོངས་དག་འདི་བེག་ཨ་ཤོག་ཨ་ནི་འདི་ལ་ཊོ་ཊལ་1125་བྱས། ཨ་ནི་ཊེག་སི་དང་ཚང་མ་བསྡོམས་ནས་1225་དང་པེ་ཤ་85། ཇེ་ཀེ་འདི་ལ། འདི་ཇེ་ཀེ་འདི་ཉོས་རེད། འདི་ག་འདྲས་འདུག་ལབ་རོགས་བྱེད། སྙིང་རྗེ་མོ་འདུག་བ་དེ། དེ་ཇོ་ལ། ང་ཁ་ཚིག་སྔོན་མ་ནས་ཨེ་འདྲས་འདྲ་བོ་ཅིག་ཉོ་དགོས་བསམ་བསྡད་གི། སྔོན་མ་ནས་ཨེ་འདྲས་ཉོ་དགོས་བསམ་བསྡད། ཨ་ནི་དེ་རིང་འདི་ཏག་ཏག་རག་སོང་། ཇེ་ཀེ་དེ། ཇེ་ཀེ་དེ་དཔེ་ནག་འགྲོ་འདུག་དཔེ། དེ་ད་ལྟ་ཁོ་རང་ནས་འདི་ཚ་སུ་བེར་བཞག་ད་ཚེར་དེ་དེ་ཁར་དེ་ཤི་ཁ་ཤི། འདི་ག་རེ་གནང་འགྲོ་ཟེར་ན་ང་འདི་གནང་འགྲོ་ཟེར། བེད་ཁོ་ན་བེད་མ་བརྒྱབ་ན་ཡང་ཚང་མ་ཨེ་འདྲ་བརྒྱབ་ན་གོམ་པ་རྒྱག་འགྲོ་ཟེར་མ་དཀའ་ལས་ཁག་པོ་ཡོད་ན་འདི་པུ་ར་བེད་རེད། པུ་ར་མ་སྤེལ་ཅིག་ཕྱེད་ཀ་སྤེལ་ན་འགྲིག་གོ་དེ་སྙིང་རྗེ་མོ་མཐོང་ར། ཨ་ནི་འོ་འདི་རེད། ད་འདི་ལ་1225དང་པེ་ཤ་85རེད་ར་འདི་ལ། འོ་འདི་གཅིག་བྱས། ཨ་ནི་འདི་བཞག་ཤོག་རྗེས་ལ་ཡང་མ་དགོས་འདི་ཙམ་པ་ལ། འདི་ན་བླུགས་རྗེས་ཧེང་ཅིག་བཞག་ན་ཨ་ནི་འདི་ཁ་ལོ་འདི་ཆགས་ཀྱི་རོ། ཁ་ལོ་ཐལ་ལ་འཁོར་གྱི་མ་ར། འོ་འདི་བྱས་ནས་འདི་གཅིག་བྱས། ཧེང་གར་འདི་བཞག་ཁོ་ཚོ་ག་ཅིག་དེ་ད་ཧེང་གར་བས་ནི་ག་འདྲ་ཡག་པོ་འདུག་ད་ཧེང་གར་བས་དེ་ཡག་ག་དེར་བཞག་ཀེ་ན་ར་གུས་ཁོ་རང་ང་ཅིག་ཧེང་གར་ཡོད། འོད་ཆེ། ཨ་ནི་ད་གསུམ་པ་དེ་ག་རེ་ལབ་ན་ཨག་ནས། ཨག་ག་ཅི། དོ། ཨག་ག་ཅི་ལ། ཨག་ག་ཅི་ལ་འདི་ཉོས་རེད། ནང་འཇམ། ཨག་ག་ཅི་ལ་ནང་འཇམ་ཉོས་རེད། ད་ནང་འཇམ་འདི་ད་ད་ལྟ་འདི་ང་མི་གི་ཉོ་རོགས་བྱེད་ལབ་རྒྱུ་རེད། ཉོ་རོགས་བྱེད་ལབ་རྒྱུ་ར། ཨ་ནི་འོ་དེ་ད་འདི་པུ་ར་ཁ་མ་ཤེས་པ་ཅིག་སྟོན་མོ་བ་བྱས་སའི་ཆེན་པོ་ཡོད་རེད། ཨ་ནི་འདི་པ་ཇ་མ་གཅིག་བྱས། པ་ཇ་མ་གཅིག་བྱས། ཨ་ནི་པ་ཇ་མ་གཉིས། ད་འདི་པ་ཇ་མ་འདི་ག་འདྲ་ཡོད་ལབ་ན་མི་འདི་ཁ་ལུག་ལུག་དཔེ་ཆེན་པོ་ཨག་ག་ཅི་རེད། འདི་མི་རིམ་རེད། ད་འདི་ཚོ་གཉིས། འདི་ཚོ་གཉིས་ད་ལྟ་འདི་ཁ་ག་འདྲས་ལོག་པས་འདི་ཁ་འདྲས་འདི། ཁ་ཆེན་པོ་འདི་འདྲས་འདུག་འདི་ད་ལྟ་ཨག་ག་ཅི་རེད་བྱས་དཔེ་སོབ་སོབ་བྱས་དཔེ་དྲོ་པོ་དཔེ་ཡོང་ས་རེད་ཨག་ག་ཅི་འདུག་པ་ཇ་མ་འདི་འདྲས་རེད་དེ། འདི་པ་ཇ་མ་འདི་ཁ་ལུག་ལུག་འདི་འདྲས་ཆེན་པོ་རེད་དེ་འདུག་འོ་དེ་ད་འདི་གཅིག་འདི་གཉིས་འདི་ང་རོགས་པ་ག་ཅི་རེད་ཉོ་རོགས་བྱེད་ལབ་སོང་། ཨ་ནི་གསུམ་པ་འདི། འདི་ང་རང་ག་ཅི་རེད། ང་སའི་འདི་ག་ཅི་རེད་སའི་འདི་སི་མོལ་ཉོས་ཡིན་པ། ད་འདི་ག་འདྲ་ལབ་ན། འདི་ཨེ་འདྲ་ཞིག་ད་ཨེ་འདྲ་ཞིག་གོན་དགོས་རེད་བ། འདི་གཏུབ་དགོས་མ་རེད། གོན་ན་མི་དཔེ་འདི་ཡར་འགྲོ་གི་ར། སའི་ག་ཚོད་རེད། སི་མོལ་རེད་ཤག་དེ་ནམ་རྒྱུན་ལ་གཏུབ་དགོས་འདུག་ཨ་ཡ། ད་དེ། དེ་འདུག་ཨ། མདུན་ལ་པ་ཀེ་ཡོད་མ། མདུན་ལ་པ་ཀེ་གཉིས་འདུག་ཨ། དེ་གཉིས་འདུག་ཨ། རྒྱབ་ལ་འདྲ། ད་དེ་ཡང་དེ་བས་ན་ཁ་ཡ་འདྲ་ལུག་ལུག་བྱས་ཞང་ཁ་ཆེན་པོ་རེད་དེ་ཁ་ཡ་འདྲ། འདུག་ཨ། གཏུབ་དགོས་མ་རེད་ཁ་དེ་ཚོ། དེ་སོ་སོ་དེ་ད་ང་ཚོ་གོན་དགོས་ར། གོན་ནི་ད་དེ་ཡར་སྤོ་ད་འགྲོ་གི་ར། དེ་གཏུབ་དགོས་མ་རེད་དེ། ཨེ་ནི་སེ་གོན། འདི་ང་རང་ག་ཅི་རེད། འདི་ངའི་ག་ཅི་རེད། འོ་འདི་བྱས་ཨ་ནི། ཨ་ནི་པ་ཇ་མ་དེ་ཡང་གཅིག་པོ་གཅིག་རྐྱང་གཅིག་པ་ཇ་མ་དེ་ཡང་གཅིག་པོ་གཅིག་རྐྱང་གཅིག་རེད། ཨེ་འདི་རོག་རོག་རེད། ཁ་ཆེན་པོ་རེད། ད་ཁ་ཤས་མོ་བ་བྱེད་ར། ད་ལྟ་ངས་སྟོན་ས་བྲའུན་འགྲོ་བྱེད། འོ་འདི་གཅིག་པོ་གཅིག་རྐྱང་རེད། ད་རང་རེད། ཨ་ནི་འདི་ཁ་ཤས་མོ་བ་བྱེད། འདི་བཞག་ཨ་ནི་གཅིག་གཅིག་འདི་སུ་ཊར། ཨའུ་སི་ཀ་ཅི་སུ་ཊར། སུ་ཊར་ཉོས་ཏེ་དོ། སུ་ཊར་དཔེ་འཇམ་པོ་རེད། སོབ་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 ཡ། ཡ་ཡ་འཇམ་པོ་དྲོ་དཔེ་ཡིན་ས་རེད། འདི་སུ་ཊར་འདི་ད་ལྟ། སུ་ཊར་འདི་ད་ལྟ་ངའི་རོགས་པ་ག་ཅི་རེད། ཉོ་རོགས་བྱེད་ལབ་སོང་། ཁ་ཅིག་ལ་ང་ཚོ་ཅ་ལག་ཉོ་ག་འགྲོ་དུས་ཙམ་པ་ལ་ང་ཚོ་ཕེ་སི་ཊའིམ་བྱེད་ར། ཨ་ནི་མོ་ཅ་ལག་ག་རེ་ག་རེ་དགོས་ཡ་དེ་ཚོ་པུ་ར་མང་ཆེ་ང་ལ་ལབ་སོང་། ཨ་ནི་དེ་ཚོ་ཨ་ཁ་ཅིག་དེ། དེ་ནང་ལ་ང་བླུགས་པ་བྱེད། དེ་ནང་ལ་བླུགས་ཤོག་དེ་བྱེད། གཉིས། པ་ཇ་མ། བྱེད། དེ་པ་ཇ་མ། དེ་ཚོ་བྱེད། དེ་ཚོ་བྱེད། དེ་ཚོ་ཁོ་ཚོ་ལ་སྤྲད་རེད། ཨ་ནི། སྤྲད་བྱེད། ཨ་ཡེ། འདི། ང་དེ་ཡང་དེ་བིལ་དེ་ཚོ་བཞག་དགོས་ར་ཅིག་སྟོན་དགོས་ར། དེ་བིལ་ཚང་མ་དེ་ན་མཉམ་དུ་བླུགས་བཞག་ཡིན་པ། མཉམ་དུ་བླུགས། འདི་ན་བླུགས། འདི་ན་བླུགས་བཞག་ཡིན་པ། ཨ་ནི། དེ་ཚོ་ཚང་མ་གར་བེཇ་རེད། ད་དེ་ཚོ་ང་རང་ག་ཅིག་རེད་ར། ཨ་ནི། ཚ་བོ་དཔེ་ཆགས། འདི་དཔེ་འདི་འདུག་གས། དྲོ་པོ་དཔེ་བྱས། དཔེ་འདི་འདུག་ཡང་པོ། དཔེ་གནམ་གཤིས་གྲང་མོ་ཡིན་ན་ས་དེ་བར་དུ་ཚེར་རྒྱབ་ར། ཨ་ནི་དྲོ་པོ་བ་ནི་བྱས་ལྗིད་ཁོག་བཅས་མེད་ཅོ་ཡང་པོ། བྱིས་པ་པར་ཀ་འདི་དཔེ་ལྗིད་ཁོག་འདུག་ཨ་ཡ། ཁོང་ཚོ་གོན་ན་བ་ནི་དཔེ་ཉོ་བས་ཅོ། གོན་ལ་ཚེར་གྱི་འདུག་གས། ཨ་ནི་འདི་དཔེ་ཡག་པོ་འདུག་སྟེ། ད་ངས་ཁྱོད་ཚོ་གཞན་པ་ཞིག་སྟོན་དགོས་ར། ང་ལ་གཞན་པ་ཞིག་ཡོད་དེ། ཀེ་ན་ར་གུས་ཀ་ཆེ་ཁ་པ་ང་ཞིག་གོ། དེ་ང་ལ་འདི་གཅིག་ཡོད་རེད་གཅིག་ད་འདི་ག་རེ་ལབ་ན་འདི་ཏེ་པ་ཕར་འདུག་ཨ། སྦུག་པོ་འདུག་ཨ། འདི་སྦུག་པོ་ཡོད་མ་རེད། འདི་ཡན་འདྲ་རེད། སྦུག་པོ་ཡོད་མ་རེད། ད་ང་ལ་འདི་ཡ་ཡང་པོ་དཔེ་ཡོད་རེད། ཡང་འདི་དཔེ་ལ་དཔེ་སྙིང་རྗེ་མོ་རེད་དེ། རྒྱབ་ལོགས་ལ་བ་ཊན་དཔེ་ཡོད་རེད། བ་ཊན་དཔེ་ཡོད་རེད། དེ་ལ་བ་ཊན་དཔེ་ཡོད་རེད། འདུག་ཨ། འདི་ཡག་པོ་རེད། འདི་ཡག་པོ་ཡོད་ར་དེ། འདི་ང་ཚ་ཟེར། ཨ་ནི་གོང་ཚད་གོང་པ་ནི་གཅིག་པ་འགྲོ་རེད་ཤག་ངས་ག་ཅི་པི་དེ་ཕ་གི་དེ་ལ་པི་ནི་1000་ཊེག་སི་དང་ཚང་མ་ཡར་མར་བསྡོམས་ནས་1200་ཙ་ཙ་འདྲ་པོ་ཞིག་སྤྲད་ཡིན་བསམ་སོང་། ཕ་གི་ལ་པ་ནི་གོང་གཅིག་པ་འདྲ་པོ་རེད་ཤག་འདི་ཌི་ཛའིན་འདི་དེ་གཅིག་པ་འདྲ་པོ་རེད་ཤག་ཁ་ཆེ་ལ་ངའི་ག་ད་ལྟ་ཌི་ཛའིན་འདི་དང་གཅིག་པ་འདྲ་པོ་རེད་ཤག་ངས་ད་ལྟ་ངའི་ག་རྙིང་པ་དེ་གྱོན་ནས་སྟོན་དགོས་ལོ། ད་ལྟ་དེ་ཌི་ཛའིན་འདུག་ཨ། ཀེ་ན་ཌ་གུས་ལ་འདུག་ཨ། དེ་གཅིག་པ་འདྲ་པོ་རེད་ཤག་ད་འདི་ག་རེ་ལབ་ན་འདི་པ་ཕར་འདུག་ཨ། སྦུག་པོ་འདུག་ཨ། ངའི་འདི་ཕ་གི་དེ་ཡང་སྦུག་པོ་ཞེ་དྲག་ཡོད་མ་རེད། ཀྲབ་ཀྲབ་ཡོད། ད་ངའི་ག་ཅི་འདི་གཅིག་པ་གཅིག་རྐྱང་རེད། ཁོང་ཚོ་གཅིག་པ་གཅིག་རྐྱང་རེད། ད་སྤུན་ཀྱག་འདྲ་པོ་ལབ་ན་འགྲིག་གོ། དེ་ཨེ་འདྲ་འདུག་ཨ། ཨ་ནི་འདི་སྒང་ལ་འདི་ལ་འདུག་ཨ། དེ་ཀེ་ན་ཌ་གུས་ལ་བྲིས་འདུག་ཨ། འདི་ངའི་ག་ཅི་འདི་ཁ་ཆ་ན་འདི་ཡང་པོ་དཔེ་ཡོད། ད་འདི་དེ་འདྲ་འདུག་ཨ། འདི་ང་ལ་ཏོག་ཙམ་ངས་ཕི་ཊིང་འདྲ་པོ་ཞིག་ཉོས་ཡིན་པ། ཏོག་ཙམ། འདི་དེ་བེལ་དེ་ཚོ་ཊའིཊ་བཟོས་ཡོད་རེད་དེ་འདུག་ཨ། བེལ་བྱས། ཨ་ནི་འདི་ལ་བ་ཊན་ཡོད་རེད་རྒྱབ་ལ། འདི་པ་ནི་གཅིག་པ་གཅིག་རྐྱང་རེད། ད་ངས་ཕ་གི་དེ་ལ་ཚད་རེ་འདྲ་སྤེལ་འདུག་ཨ། ཡང་འདི་ལ་ཡང་འདི་ག་རེ་ན་བ་ཊན། བ་ཊན་སྤེལ་ཡོད་རེད་འདུག་ཨ། འདི་ངས་ག་དུས་ཉོས་རེད། ཕལ་ཆེར་ལོ་གཉིས་སྔོན་ལ་ཉོས་ཡོད་ངས་འདི། འདི་ཡང་ཏོག་ཙམ་འདི་ཡོད་རེད། སྦུག་པོ་ཡོད་མ་རེད། སྦུག་པོ་ཡོད་མ་རེད། ཏག་ཏག་ཡོད་དེ་འདུག་ཨ། སའི་ཛི་འདི་ཏོག་ཙམ་འདི་ཡོད་རེད་ཁ་སང་། གནམ་གཤིས་བེའུའི་གྲང་མོ་ཆགས་ན་པ་གྱོན་ན་འགྲིག་གོ། ནང་ལོགས་ལ་ཧི་ཊི་གྱོན་ཡོད་ར། ཨ་ནི་སོ་སོ་ཊི་ཤར་ཅིག་གྱོན། ཁ་འདི་ལ་ཡང་ནང་ལོགས་ལ་མཐུག་པོ་མཐུག་པོ་གྱོན་ཡོད་མ་རེད། ཁ་འདི་ཀྲབ་ཀྲབ་ར། ང་འདི་ལག་པ་བཙིར་གྱི་འདུག་གས། ཊའིཊ་བྱེད་འདུག་འོ་བྱས་ནས་དེ་ད་ལྟ་ཊི་ཤར་གཅིག་པོ་གྱོན་ན་མིན་ན་དེ་ང་འདི་ཏོག་ཙམ་ཕི་ཊིང་འདྲ་པོ་ཡོད་རེད་དེ། ཏོ་མ་ཏོག་ཙམ། འདི་ག་ལ་སོ་སོ་དེ་འདི་བ་ཊན་སྤེལ་ཡོད་རེད་དེ། དེ་བ་ཊན་ཡོད་རེད། དེ་གལ་སྲིད་ཊའིཊ་བྱས་ན་དེ་ཐག་ལ་མ་སྤེལ། ཨ་ནི་རྒྱབ་ལོགས་ལ་བ་ནི་དེ་ཚད་སྤེལ་ཡག་པོ་རེད་དེ། དེ་ཡག་པོ་རེད། འདི་ང་གནམ་གཤིས་ཧ་ལས་གྲང་མོ་ཡོད་དུས་ཙམ་པ་ལ་ང་གོན་གྱི་མེད། ག་ཅི་ལབ་ན། ནང་ལོགས་ལ་ང་སུ་ཝེ་ཊར་གོན་དགོས་འདུག་ཡ། སུ་ཝེ་ཊར་གོན་ན་འདི་གོན་བྱས་ན་ཨ་ནི་ཊའིཊ་ཆགས་ཀྱི་འདུག་ཚད་རྒྱག་ཐུབ་མི་འདུག་ཨ་ནི་འོ་དེ་དཔེ་སྦུག་སྟུག་པོ་ཞིག་ར། ཨ་ནི་འོ་དེ་བྱས་ནས་ང་གནམ་གཤིས་གྲང་མོ་ཆགས་ན་དཔེ་ཧ་ལས་གྲང་མོ་ཆགས་ན་ང་དེ་པར་ཀ་དེ་གོན། ཡང་མིན་ན་ང་དེ་ཨེ་རེ་ཛེ་ག་ཅིག་གོན་འགྲོ་གི་ཡོད། ཨེ་རེ་ཛེ་ག་ཅིག་ང་ལ་གཉིས་ཡོད་ཨ། ཇེ་ཀེ་ཊི་གཅིག་འདྲ་ཏོག་ཙམ་གི་རིན་འདྲ་བོ་ཅིག་ཁ་སང་ཁྲིས་མཱས་ཉིན་མོ་དེ་ལ་ཉོས་རེད། ཨ་ནི་ནག་པོ་དེ་དེ་ང་ལ་ཡ་ནས་ཉོས་རེད་ར། ཨ་ནི་ལྗང་གུ་དེ་ང་ཏོག་ཙམ་སའི་ཛི་ཆེ་ཉོས། ཁ་ཅིག་ན་ལྗང་གུ་དེ་ཁ་ཅིག་ན་སྔོན་མ་ངེད་ཀྱི་སི་མོལ་ཉོ་དུས་ཙམ་པ་ལ་ནང་ལོགས་ལ་སུ་ཝེ་ཊར་གོན། ཨ་ནི་ཇེ་ཀེ་ཊི་གོན་བྱས་ན་ཚད་རྒྱག་ཏོག་ཙམ་དཀའ་ལས་འདུག་ཨ་ནི་ངེད་ཀྱི་གཉིས་པ་དེ་ཉོ་དུས་ཙམ་པ་ལ་ངེད་ཀྱི་འདི་བྱས་པ་སའི་ཛི་མི་ཌི་ཡམ་ཉོས། སའི་ཛི་མི་ཌི་ཡམ་ཉོས་ཡོད་ར། འདི་རེད། ད་དེ་རིང་ང་ཨན་བོག་སིང་འདི། ཨན་བོག་སིང་དེ། ཨན་བོག་སིང་ནི་དཔེ་དེ་རིང་ཆེན་པོ་བྱས་ད། ཧིའུ་ཇི་ཨན་བོག་སིང་། ཨ་ནི། འདི་ཚོ་ཚང་མ་ག་དུས་བཏང་ཤོག་འདི་ཚང་མ་ག་དུས་བྱེད། ཨ་ནི། འདི་ཡ་ག་དུས་བྱེད། འདི་ཚང་མ་ག་དུས་བྱེད། འདི་དེ་རེད་ཤག་འདི་ཡ་མཚམས་མཚམས་ཡ་ཧ་ཅ་ལག་དེ་ཡ་མ་བླུག་ཡ་ཕན་ཐོགས་དོ། འདི་བཞག་གོ། ཨ་ནི། ང་ཁ་ས་དེ། ཚང་མ་ལོ་ལ་འགྲོ་ཡོང་རེ་བ་ཡོད། ཨ་ནི་ཚང་མ་ལོ་ཨན་བོག་སིང་དེ་ག་འདྲས། ད་ཨན་བོག་སིང་ད་ཚང་མ་སུ་ཡིན་ན་དགའ་གི་རེད་བ། ད་ཅ་ལག་ཆུང་ཆུང་ཅིག་ཡིན་ན་རེད། ཆེན་པོ་ཡིན་ན་རེད། ཨན་བོག་སིང་ལ་ཚང་མ་ང་ཡང་ཨན་བོག་སིང་དགའ་བོ་ཡོད་ར། མི་ག་ཅིག་མཚམས་མཚམས་ཨན་བོག་སིང་དེ་རེད། ཡུ་ཊུབ་དེ་ནས་ཨན་བོག་སིང་བཟོས་ན་ང་ལམ་སང་ཨན་བོག་སིང་ལྟ་གི་ཡོད། ང་རང་མ་ནི་ཉོ་བའི་རྒྱག་ཡ་དགའ་བོ་ཡོད་ར། ཨ་ནི་ཨན་བོག་སིང་མི་བྱེད་ཡ་དགའ་བོ་ཡོད། ཨ་ནི་མི་མང་ཆེ་འདུག་ང་ཨན་བོག་སིང་ག་ད་ངེད་ཀྱི་ཡུ་ཊུབ་དེ། འདི་ཆགས་བསྡད་འདུག་ཁ་ལ་ཀོན་ཊེན་དེ་ཨན་བོག་སིང་འདྲ་བོ་ཆགས་འགྲོ་གི་འདུག་ར། ངས་ཨ་ཅེ་དེ་ད་ངས་ནམ་རྒྱུན་ཁ་ལག་འདྲ་བོ་བཟོས། ཨ་ནི་ནང་གཙང་མ་བཟོས། ཡར་མར་འགྲོ་ཡ་འདི་མི་དེ་ཞེ་དྲག་ལྟ་གི་མི་འདུག་ར། ཨན་བོག་སིང་བཟོ་ན་ང་རང་ལ་མི་མང་ང་ལྟ་གི་འདུག་ཨན་བོག་སིང་བཟོ་ན་ར་ག་ཅིག་འདུག་ང་རང་ད་མི་ག་ཨན་བོག་སིང་ལྟ་གི་དགའ་བོ་དཔེ་དེ་ནས་གཅིག་པོ་ར། ཨ་ནི་འོ་འདི་རེད། ད་དེ་རིང་ག་ཅེ་ཨན་བོག་སིང་དེ་ཨ་ནི་ཀེ་ན་ཌ་གུས་བྱས། ཨ་ནི་ཀེ་ན་ཌ་གུས་ནས་ཇེ་ཀེ་ཅང་ཞྭ་མོ་གསུམ་ཉོས་ར། ཞྭ་མོ་གཉིས་འདི་བྱས་གཅིག་འདི་བྱས། ཨ་ནི་ཨག་ནས་པ་ཇ་མ་དེ་འདྲའི་གསུམ་པ་ཇ་མ་བཞི་ཉོས་ར། པ་ཇ་མ་བཞི་དང་། པ་ཇ་མ་བཞི་དང་སུ་ཊར་གཅིག་ཉོས་ར། ཨ་ནི་བར་གན་སི་ཊོག་ནས་ཅ་པལ་གསུམ་ཉོས་ར། ཅ་པལ་གསུམ་བར་གན་སི་ཊོག་ནས་ཅ་པལ་གསུམ་ཉོས་རེད། ཨ་ནི་འདི་ང་རང་འདི་དཔེ་ནང་འགྲོ་སི་ར། འདི་ཅ་པལ་འདི་ང་ཁ་སང་ཉི་མ་ཨེ་འདྲ་ཉོ་དགོས་བསམ་སི་ར། འདི་དུས་ཀ་དོ་ཉི་མ་ངའི་སྤུན་ཀྱག་བུ་མོ་གི་ཨོང་མོ་གི་ཉོས་རེད། ཨོང་མོ་གི་གི་རིན་འདྲ་ཅིག་ཉོས་ཡིན་བསམ་སི། ཨ་ནི་དུས་དུས་ཙམ་པ་ལ་ང་ལ་ག་རེ་ང་ཉོ་ཡ་ཅི་རིགས་ཀྱི་སའི་ཛི་རག་ཡ་མ་རེད་ག་རེ་ནས་ཅིག་རེད། འདི་རྗེས་ནས་ཡང་ཅོ་ཐང་མ་ཅིག་ང་འགྲོ་ཡིན་པ་སོ་ཧོ་ལ། དེ་དུས་ང་རང་འགྲོ་དུས་ཙམ་པ་ལ་ང་རག་མ་སོང་། ག་དེ་མི་འདུག་ཀ་ལར་དེ་མི་འདུག་ཁོང་ཚོ་ལ། འདི་ག་ལ་སའི་ཛི་པ་ནི་མི་འདུག་དེ་རིང་འགྲོ་དུས་ཙམ་པ་ལ་ཡང་དེ་རིང་འདི་ལ་ཡང་ཀ་ལར་དེ་བྲའུན་འདུག་དེ་ལས་ཤག་དེ། རྐང་པ་མཐོང་དེ། དེ་ད་གཉིས་ཉི་མ་ད། ད་དེ། མོ་ཇ་གོན་བྱས་ནས་མོ་ཇ་གོན། ཨ་ནི། དབྱར་ཁ་ཟླ་བ་ཡིན་ན་ད་མོ་ཇ་གོན་མ་ར་ཨེ་འདྲ་གོན་འགྲོ་ན་འགྲིག་གོ་རེད། ཨིན་ད་ལྟ་གལ་སྲིད་གོན་འགྲོ་ཡ་ཡིན་ན། མོ་ཇ་གོན། ད་ལྟ་གནམ་གཤིས་དེ་འདྲ་གོན་མ་རེད། ད་གནམ་གཤིས་ཏོག་ཙམ་གི། འདི་ཆགས་ན། སི་པྲིང་འདྲ་བོ་ཅིག་སླེབས་ན། ཨ་ནི། དེ་དོ། མོ་ཇ་མཉམ་དུ་ལ་མོ་ཁ་ས། མོ་ཇ་མ་གོན་གོན་ད་མ་འགྲིག་ས་རེད། ད་ལྟ་དེ་འདི་གོན་ན་འཁྱག་ས་རེད། ཁ་ས་ན་ད་ལྟ་བུཊ་དང་དེ་ཚོ་གོན་མ་འགྲོ་ན། འཁྱག་ས་རེད། འདི་ཀ་ལར་པ་ནི་དཔེ་ནག་འགྲོ། ཀ་ལར་དེ། ཨེ་འདྲ་འགྲོ་གི་རེད། ད་ངས་ཀྱི། ཁ་ཅིག་ལ་ན་ཨན་བོག་སིང་འདི་ངས་ཀྱི། ཨ་ནི་ང་ད་དུང་གཅིག་ལ་ཡ་དྲན་པ་བརྗེད་ཤག་ཨ་ནི། ང་ལ། ཁ་ས་དེ་ཨ་བུ་གིས་ང་ལ་དེ། ཌའི་མོན་ག་ཅེ། ཌའི་མོན་ག་ཅེ་དེ་འདུག་ཨ་ནི་སྟོན་ངོ་ཁྱོད་ཚོ། ཌའི་མོན་ག་ཅེ་དེ། དོ་དེ། འདུག་ཨ་དེ་ཨ་བུ་གིས་ང་ལ་རྔན་པ་སྤྲད་སོང་། ང་དེ་གསེར་ཚི་གོ་གསེར་ཚི་གོ་བཟོ་ན་ཨ་ནི་ཚི་གོ་དེ་གི་ནང་ལོགས་ལ་དེ་བླུགས་ལ་ཟེར་བ། མའུནཊ་སི་ནའི་ཁ་ས་མའུནཊ་དེ་ཌའི་མོན་དེ་གི་མིང་ཅིག་ལ། འོ་དེ་ཌའི་མོན་དེ་རེད་ཟེར་ར། ཨ་ནི་ཁྱོད་རང་ལ་རྔན་པ་བྱེད་ལ་ཟེར་ང་ལ་རྔན་པ་སྤྲད་སོང་། ཨ་ནི་ཨ་བུ་thank you so much ཐུགས་རྗེ་གནང་། ཨ་ནི་འདི་ང་གི་ལོ་གསར་མ་སླེབས་སྔོན་ལ་ང་ད་next week འགྲོ་ཞིག་ལ་ཨ་བུ་དང་ང་ཚོ་གཉིས་འགྲོ་ཡ་ཡིན་ར། ཨ་ནི་ང་དེ་གསེར་གྱི་ཚི་གོ་གཅིག་བཟོས། ཨ་ནི་འདི་ནང་ལོགས་ལ་འདི་བླུགས་ནས་བཟོས་ཡིན་པ། དེ་འདྲ་ཞིག་ན་མར་རྫ་ལ་བྱས་སོང་། ཨ་ཡོ་ཡོ། འདི་ང་ཚི་གོ་དེ་བླུགས་ནས་བཟོས་ཡིན་པ། ཨ་བུ་thank you། དེ་འདི་ངས་དེ་ཡག་པོ་བྱས་ནས་བཞག་ཡིན་པ་དེ། ཨ་ནི་འོན་ཏེ་རེད། ཨ་ནི་འོ་ཨ་བུ་ལ་ཐུགས་རྗེ་གནང་། Thank you so much. ཨ་ནི་next week དེ་བ་ཞིག་ལ་ཨ་ནི་ངས་ཨ་བུ་ལ་རོགས་པ་ཞིག་ད་ལ་ཡིན་པ། ཕ་གིར་གསེར་བཟོ་ས་བརྗོད་རེད། ཨ་བུ་ཁོང་ངོ་ཤེས་པ་བརྗོད། ཨ་བུ་གསེར་ཚང་མ་ཕར་བཟོ་གི་འདུག་ཁོ་ཚོ་ལ་འགྲོ་ནས་ཨ་ནི་འོ་དེ་ང་རང་ག་ཅིག་ད་ལྟ་གསེར་ཚི་གོ་འདྲ་གཉིས་ཡོད་ར། གཉིས་ནང་ནས་གཅིག་དེ་ངས་ཡིག་ཚང་ཡིག་ཚང་ཡིག་ཚང་འདྲ་ཚང་ནས་བརྗོད། འོ་དེ་ང་བཤིག་ནས་ཨ་ནི་འོ་དེ་གསེར་དེ་ཁོ་རང་ལ་ང་འོ་དེ་ད་ལྟ་དེ་ཌའི་མོན་དེ་བླུགས་ནས་བཟོས་ཡིན་ར། ཚི་གོ་བཟོས་ཡིན། ལོ་གསར་སྔོན་ལ་བཟོས་ཡིན་ར། ལོ་གསར་ལ་ལྟ་ཡ་ཕན་ཐོགས་ར། ཨ་ནི་འོ་འདྲ་རེད། ཨ་ནི་ད་ཨན་བོག་སིང་ཚར་སོང་ར། དེ་རིང་ཨན་བོག་སིང་དེ་ཆེ་ཤོས་རུ་ཡི་ཆེ་ཡིན་པ། དེ་ཅ་ལག་དེ་གོང་ཆེན་པོ་དེ་ལ་ཉོས་ར། ཨ་ནི་འོ་འདྲ་རེད། ད་དེ་རིང་དངོས་གནས་བྱས་ན་ང་སོ་ཧོ་ལ་འགྲོ་ཡ་དང་ཨེ་འདྲ་གད་དགོས་ཀྱི་དེ་མེད་ར། ཨ་ནི་ཨ་ཅ་ནག་འགྲོ་ཅིག་ཧོབ་མེད་འགྲོ་ཅིག་པི་ལེ་ནིང་ཆགས་སོང་ར། ཨ་ནི་འོ་དེ་འགྲོ་ཡིན་པ་འགྲོ། ངའི་བི་ཌིའོ་དེ་ངས་ཀྱི་ད་ལྟ་DJI ནས་ངས་ཀྱི་ད་ལྟ་DJI ནང་ལ། འདི་ནང་ལ་ངས་ཀྱི་བི་ཌིའོ་བཟོས་ཡོད་ར། ད་ཞོགས་ཀས་ང་བི་ཌིའོ་དེ་ཁ་ས་དེ་ནང་ལ་བསྡད་རྒྱུ་དང་། ང་ནང་ལ་བསྡད་ནས་ང་ནང་གཙང་མ་བཟོ་རྒྱུ་དང་། ང་ཁ་ལག་བཟོ་རྒྱུ་དང་དེ་ཚོ་ཚང་མ་ངས་ཀྱི་དེ་ནང་ལ་རྒྱག་བཞག་རེད། ཨ་ནི་ད་ལྟ་དེ་དངོས་གནས་བྱས་ན་ང་འདི་རྒྱག་དགོས་བསམ་སོང་། དེ་ལ་ཡིན་ནའི་ཕོན་ནས་ཡག་ག་མཐོང་གི་འདུག་ཨའི་ཕོན་བློ་བཟང་གི་ཕོན་ནས་ཨའི་ཕོན་17་པྲོ་ནས་ངས་རྒྱག་ཡིན་པ། ཡག་ག་མཐོང་གི་འདུག་འདི་ནང་ལ་མཐོང་དེ་མཐོང་གི་འདུག་ཡིན་ན་འདི་ཏོག་ཙམ་ཆུང་ཆུང་རེད་ཅིག་ང་བྲོ་བ་མི་འདུག་ང་ཕོན་ནས་བཟོ་གི་ལ་ཡིན་པ། ཨ་ནི་འོ་དེ་བྱས་ད་ངས་ཀྱི་འདི་ནང་ལ་བི་ཌིའོ་ཡོད་རེད། ཨ་ནི་ད་ལྟ་ཨན་བོག་སིང་འདི་བི་ཌིའོ་འདི་ད་ང་རང་འདི་ཨན་བོག་སིང་ཁོ་རང་ཁ་ཁ་བཞག་ཡིན་པ། འོ་འདྲ་རེད། ཨ་ནི་ད་དེ་རིང་གི་ཨན་བོག་སིང་འདི་ངས་ཀྱི་བེཌ་རུམ་ནས་བཟོས་ཡིན་པ། ཁ་ཅིག་བློ་བཟང་ཕ་གི་ལ་ཨིན་ཌི་ཡན་ཨའི་ཌོལ་ལྟ་དེ་བྱེད་ར། ཨ་ནི་ང་ཕ་གི་དེ་ན་ཡང་ལྕགས་སྲིན་པོ་ད་འོ་ཅི་ང་བེཌ་རུམ་ལ་བསྡད་ཀྱིན་ལ་ཡིན་པ། བེཌ་རུམ་ལ་བསྡད་ཨ་ནི་ཨན་བོག་སིང་བྱས་ཡིན། ཨ་ནི་ཚང་མ་ལོ་སྤྲོ་ཡོད་རེ་བ་ཡོད། ཨ་ནི་དེ་རིང་ག་ཅིག་དེ་བརྙན་ཐུང་དེ་ད་རིང་རང་མཚམས་བཞག་ཤིག་ད་ད་རང་མཚམས་བཞག་ཤིག་ར། ཨ་ནི་ཚང་མ་ལོ་ལ་ཨ་ནི་good night། ཨ་ནི་ ངེད་ཀྱི་ཅེ་ནལ་ལྟད་མོ་ལྟ་མཁན་གསར་པ་དེ་ཚོ་ཡིན་ན་ཨ་ནི་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལབ་ཡིན་ར། ཨ་ནི་ལའིཀ་དང་ཤེར་སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་བི་ཌིའོ་ལ་ད་ད་ལྟ་ཁྱོད་ཚོ་གི་བས་ནི་ད་ད་ལྟ་ང་ལ་གདོང་པ་ག་ཅིག་ཀི་རིམ་དེ་སི་ཊེབ་བའི་སི་ཊེབ་གདོང་པ་ག་ཅིག་ཀི་རིམ་དེ་རུ་ཊིན་དེ་ང་སྟོན་རོགས་བྱེད་ལ་ཟེར། འོ་དེ་ནང་བཞིན་གཅིག་པོ་གཅིག་རྐྱང་ཁྱོད་རང་ཚོ་ང་ལ་ལབ་ན་འགྲིག་གི་རེད། ང་ཡ་ཡ་ཁྱོད་རང་ཨེ་འདྲས་འདྲ་བོ་ཅིག་བི་ཌིའོ་ཅིག་བཟོས་རོགས་བྱེད་དང་། ཨེ་འདྲས་འདྲས་བཟོས་དང་ལབ་ན་ངས་འོ་ཁྱོད་ཚོ་ལ་འོ་དེ་ལ་དཔག་པའི་ངས་བི་ཌིའོ་བཟོ་དགོས་ར། ང་ཨེ་འདྲས་བཟོས་རོགས་བྱེད་ལབ་ན་མི་འདི་དགའ་ས་རེད། ག་ཅི་ལབ་ན། ཨ་ནི་ང་རང་བི་ཌིའོ་བཟོས་རེ་བཟོ་དགོས་ར་བ། ཨ་ནི་འདི་ག་ལ་ང་རང་ཁྱོད་ཚོ་གི་ད་ཅིག་བཟོས་ལབ་ན་ང་འདི་ང་རང་ཀོན་ཊེན་ཅིག་ཆགས་འགྲོ་དགོས་ར། གཞན་པ་ང་ཨེ་ཝི་རི་ཝི་ཀེན་ཌ་འདྲ་བོ་ཅིག་ལ་ད་ང་ཀོན་ཊེན་ལབ་ནི་ཡོད་མ་རེད་ད། ཁྱོད་ཚོ་ཧ་གོ་ཡ། ནང་གཙང་མ་བཟོ་ཡ་འདྲ་བོ་བྱས། ཨ་ནི་ང་ཕྱི་ལོགས་འདྲ་བོ་འགྲོ་ན་འགྲོ། སེན་མོ་འདྲ་བོ་བཟོ་ག་འགྲོ་ན་འགྲོ། ད་སང་ཉིན་ང་སེན་མོ་བཟོ་ག་འགྲོ་ཡ་ཡིན། སང་ཉིན་ང་ཨ་ཁུ་རྩ་ལ་སེན་མོ་བཟོ་ག་འགྲོ་ཡ་ཡིན་ར། ཞོགས་ཀའི་ཆུ་ཚོད་11་12་ཙམ་པ་ཅིག་ལ་འགྲོ་ཡ་ཡིན་ར། ནང་གཙང་མ་བཟོ་གི་མ་ར། བཟོས་ཚར་ར། ཞོགས་ཀའི་བྷི་རེག་ཕ་སི་འདྲ་བོ་ཅིག་ཟ། ལྷོད་ལྷོད་ཅིག་བསྡད། ཆུ་ཚོད་11་11་ཕྱེད་ཀ་ཙམ་ལ་འགྲོ་ཡ་ཡིན། ཁོང་ཆུ་ཚོད་9་པ་ཙམ་ལ་སྒོ་ཕྱེ་གི་རེད། ང་སེན་མོ་དེ་པུ་ར་བྲིས་འདུག་ད། སེན་མོ་པུ་ར་གཙང་མ་བཟོས་ཡིན། ཨ་ནི་སང་ཉིན་ང་སང་ཉིན་ག་རེ་བྱེད་ཀྱི་འདུག་སང་ཉིན་ངས་སྟོན་གྱི་འདུག་བྱེད་འོ་ར། ཨ་ནི་དེ་རིང་གི་བརྙན་ཐུང་ད་ག་རང་མཚམས་བཞག་ཡིན། ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་གུཌ་ནའིཊ། ཨ་ནི་སང་ཉིན་ག་རེ་བྱེད་ཀྱི་འདུག་སང་ཉིན་བརྙན་ཐུང་ནང་མཇལ་ཡོང་། ཨ་ནི་ཚང་མ་ལོ་ལ་དེ་རིང་གི་ཨན་བོག་སིང་དེ་སྤྲོ་བོ་ཡོང་རེ་བ་ཡོད། ཨ་ནི་བའི་བའི།